ཡོད་རེད་བ། ཨ་ཡ། ཐ་ཞབས་ཀྱུ་ཐུར་ར་ཐུར། ཐ་ཞབས་ཀྱུ་ཐུར་ར་ཐུར། མ། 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 ཐུར་མ། མ། ཇ། ཇ། ཚ་ག་སེང་ཚག་ཚ་ག་སེང་ཚག་ཇ་ཚག་ཇ་ཚག་ག་འོ་ཁ་ཡ་བཏགས། ག་འོ་ཁ་ཡ་བཏགས། ཁྱ་ག་ཁྱག་ཁྱ་ག་ཁྱག་ས་ག་བཏགས་སྒ་མ་སྒམ། ས་ག་བཏགས་སྒ་མ་སྒམ། འཁྱག་སྒམ། འཁྱག་སྒམ། ས་ག་བཏགས་སྒ་ར་བཏགས། ས་ག་བཏགས་སྒ་ར་བཏགས། གྲ་གི་གུ། གྲ་གི་གུ། དྲི་ལ་དྲིལ། དྲི་ལ་དྲིལ། ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། དྲིལ་ཤིང་། དྲིལ་ཤིང་། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་ག་མོག་ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ཕ་ར་བཏགས། ཕ་ར་བཏགས། ཕ། ཕ་ར་བཏགས། ཕ་ར་བཏགས་ཕ། ཕྲ་ཞབས་ཀྱུ། ཕྲ་ཞབས་ཀྱུ། ཕྲུ། ཕྲུ། མོག་ཕྲུ། མོག་ཕྲུ། ཚ་ལ་ཚལ། ཚ་ལ་ཚལ། པ་ང་པང་། པ་ང་པང་། ཚལ་པང་། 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 མོག་ཕྲུ། མོག་ཕྲུ། དྲིལ་ཤིང་། དྲིལ་ཤིང་། འཁྱག་སྒམ། འཁྱག་སྒམ། སྒམ། ཇ་ཚག་ཇ་ཚག་ཐུར་མ། ཐུར་མ། སྡེར་མ། སྡེར་མ། ཚལ་གཏུབ། ཚལ། ཚལ་གཏུབ་ཀི་ལི་ཝར་རེད་ད། དེ་རེད། ཀི་ལི་ཝར་རེད་ད། ཀི་ལི་ཝར་རེད་ད། ཡ་ཡ། ཐུགས་རྗེ་ཆེ། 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 ཡ་རང་ཉིད་སྐད་ཀ་ལོ། ཡ་ད་གེ་སར་ནི་ཏ་དང་བསྟན་འཛིན་དཔལ་འཛོམས་མཉམ་དུ་རེད་ད། རང་ཉིད་ལྷོད་ལྷོད་བྱས་ཀློག་ཤོག་བསྟན་འཛིན་དཔལ་འཛོམས་དང་གེ་སར་ནི་ཏ། གེ་སར་ནི་ཏ་སྐད་ལོས་ཤིག་ལྷོད་ལྷོད་བྱས་ཀློག་ངའི་རྗེས་ལ། ཚ་ལ་ཚལ། ཚ་ལ་ཚལ། ག་འོ་ཏ་ཞབས་ཀྱུ་གཏུབ་པ་གཏུབ། ག་འོ་ཏ་ཞབས་ཀྱུ་གཏུབ་པ་གཏུབ། ཚལ་གཏུབ། ཚལ་གཏུབ། ས་ད་བཏགས་སྡ་འགྲེང་བུ། ས་ད་བཏགས་སྡ་འགྲེང་བུ། དེ་ར་དེར། དེ་ར་དེར། མ། མ། སྡེར་མ། སྡེར་མ། ཐ་ཞབས་ཀྱུ་ཐུ་ར་ཐུར། ཐ་ཞབས་ཀྱུ་ཐུ་ར་ཐུར། མ། མ། ཐུར་མ། མ། ཇ། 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 ཚ་ག་སེང་ཚག་ཚ་ག་སེང་ཚག་ཇ་ཚག་ཇ་ཚག་འ་འོ་ཁ་ཡ་བཏགས། འ་འོ་ཁ་ཡ་བཏགས། འ་འོ་ཁ་ཡ་བཏགས། ཁྱ་ག་ཁྱག་ཁྱ་ག་ཁྱག་ས་ག་བཏགས་སྒ་མ་སྒམ། ས་ག་བཏགས་སྒ་མ་སྒམ། འཁྱག་སྒམ། འཁྱག་སྒམ། ས་ག་བཏགས་སྒ་ར་བཏགས། ས་ག་བཏགས་སྒ་ར་བཏགས། གྲ་གི་གུ། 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 དྲི་ལ་དྲིལ། དྲི་ལ་དྲིལ། ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། དྲིལ་ཤིང་། དྲིལ་ཤིང་། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ཕ་ར་བཏགས། ཕ་ར་བཏགས། ཕྲ་ཞབས་ཀྱུ། ཕྲ་ཞབས་ཀྱུ། ཕྲུ། ཕྲུ། མོག་ཕྲུ། མོག་ཕྲུ། ཚ་ལ་ཚལ། ཚ་ལ་ཚལ། པ་ང་པང་། པ་ང་པང་། ཚལ་པང་། ཚལ་པང་། ཨོ་ཡ། ཐུགས་རྗེ་ཆེ། ཡ་དེའི་རྗེས་ལ་བསྟན་འཛིན་རྣམ་དག་དང་བསྟན་འཛིན་ལེགས་ལྡན་ཡིན་ད་ལོ། བསྟན་འཛིན་རྣམ་དག་དང་བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཡིན་ད། མཉམ་དུ་ཡིན་ད། ཚ་ལ་ཚལ། ཚ་ལ་ཚལ། ག་འོ་ཏ་ཞབས་ཀྱུ་གཏུ་བ་གཏུབ། ག་འོ་ཏ་ཞབས་ཀྱུ་གཏུ་བ་གཏུབ། ཚལ་གཏུབ། ཚལ་གཏུབ། ས་ད་བཏགས་སྡ་འགྲེང་བུ་སྡེ་ར་སྡེར། ས་ད་བཏགས་སྡ་འགྲེང་བུ་སྡེ་ར་སྡེར། བསྟན་འཛིན་ལེགས་ལྡན། འགྲིག་སེ། བསྟན་འཛིན་ལེགས་ལྡན་འགྲིག་སེ། འགྲིག་མ་སེ། ཁྱོད་ཚོ་ཁ་བཙུམ་ལ་བསྟན་འཛིན་དེ། རྒན་རྣམ་དག་གཅིག་པོ་ཡིན་ད་ལོ། དེ་འདྲ་བསྟན་འཛིན་ལེགས་ལྡན་སྐད་ཆ་བཤད་ཤིག་འགྲིག་སེ། འགྲིག་སོ་འགྲིག་མ་སོ། སྐར་མ་10། ཚ་ལ་ཚལ། ཚ་ལ་ཚལ། ག་འོ་ཏ་ཞབས་ཀྱུ་གཏུ་བ་གཏུབ། ག་འོ་ཏ་ཞབས་ཀྱུ་གཏུ་བ་གཏུབ། ཚལ་གཏུབ། ཚལ་གཏུབ། ས་ད་བཏགས་སྡ་འགྲེང་བུ། ས་ད་བཏགས་སྡ་འགྲེང་བུ་སྡེ་ར་སྡེར། འགྲིག་སོ། སྡེར་མ། བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་ཏིས་གོ། བསྟན་འཛིན་ལེགས་ལྡན་ཏིས་གོ། ཨོ་བསྟན་འཛིན་ལེགས་ལྡན་མཉམ་དུ་ཀློག་ཤོག་ལོ། བསྟན་འཛིན་ལེགས་ལྡན་མཉམ་དུ་ཀློག་ཤོག་ཐ་ཞབས་ཀྱུ་ཐུ་ར་ཐུར། ཐ་ཞབས་ཀྱུ་ཐུ་ར་ཐུར། མ། མ། ཐུར་མ། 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 ཇ། ཇ། ཚ་ག་སེ་ཚག་ཚ་ག་སེ་ཚག་ཇ་ཚག་ཇ་ཚག་འ་འོག་ཁ་ཡ་བཏགས་ཁྱ་ག་ཁྱག་འ་འོག་ཁ་ཡ་བཏགས་ཁྱ་ག་ཁྱག་ཁྱ་ག་ཁྱག་ས་ག་བཏགས་སྒ་མ་སྒམ། ས་ག་བཏགས་སྒ་མ་སྒམ། འཁྱག་སྒམ། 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 ས་ག་བཏགས་སྒ་ར་བཏགས། ས་ག་བཏགས་སྒ་ར་བཏགས། གྲ་གི་གུ་གྲི་ལ་གྲིལ། གྲ་གི་གུ་གྲི་ལ་གྲིལ། ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། གྲིལ་ཤིང་། གྲིལ་ཤིང་། མ་ན་རོ་མོ་ག་མོག་མ་ན་རོ་མོ་ག་ མོ་ག་མོག་ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། མོག་ཕྲུ། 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 ཚ་ལ་ཚལ། ཚ་ལ་ཚལ། པ་ང་པང་། པ་ང་པང་། ཚལ་པང་། ཚལ་པང་། མོག་ཕྲུ། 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 གྲིལ་ཤིང་། གྲིལ་ཤིང་། འཁྱག་སྒམ། འཁྱག་སྒམ། ཇ་ཚག་ཇ་ཚག་ཇ་ཚག་ཐུར་མ། ཐུར་མ། ཐུར་མ། སྡེར་མ། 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 ཚལ་གཏུབ། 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 ཨོ་ཡ་ཐུགས་རྗེ་ཆེ། ཡ། ངང་སྟོབས་འབྱོར་ཡིན་ད། ངང་སྟོབས་འབྱོར་ལ། ངང་སྟོབས་འབྱོར། ལགས་སོ། ཨོ་ཡ་ཡིན་ད། ཚ་ལ་ཚལ། ལགས་སོ། ཚ་ལ་ཚལ། ག་འོག་ཏ་ཞབས་ཀྱུ་གཏུབ་པ་གཏུབ། ག་འོག་ཏ་ཞབས་ཀྱུ་གཏུབ་པ་གཏུབ། ཚལ་གཏུབ། ཚལ་གཏུབ། ས་ཏ་ས་ཏ་བཏགས་སྟ་འགྲེང་བུ། རང་ཀློག་ཀློག་རང་ཀློག་ད་ཀློག་ཤེས་ཀློག་ཀློག་ད། ས་ཏ་བཏགས་སྟ་འགྲེང་བུ་སྟེ་ར་སྟེར། མ་སྟེར་མ། ཨོ། ཐ་ཞབས་ཀྱུ་ཐུ་ར་ཐུར། མ་ཐུར་མ། ཨོ། ཨ་ནི། ཧྲ། ཚ་ག་ས་ཚག་ཇ་ཚག་ཨ་ཡ་ཇ་ཚག་བྱས་ནི། འ་འོག་ཁ་ཡ་བཏགས་ཁྱ་ག་ཁྱག་ཁ་ཡ་བཏགས་ཁྱ་ག་ཁྱག་ས་ག་བཏགས་སྒ་མ་སྒམ། འཁྱག་སྒམ། ཨ་ནི། ས་ག་བཏགས་སྒ་ར་བཏགས་སྡ་གི་གུ་སྡི་ལ་སྡིལ། ཤ་གི་གུ་ཤི་ང་ཤིང་། སྡིལ་ཤིང་། མ་ན་རོ་མོ་ག་མོག་ཕ་ར་བཏགས་ཕ་ཞབས་ཀྱུ་ཕུ། མོག་ཕྲུ། དཔེ་ཡག་པོ། ཚ་ལ་ཚལ། པ་ང་པང་། ཚལ་པང་། ཨོ་ཡ། ཚལ་པང་དེ་བེད་སྤྱོད་ག་བ་ཡོད་རེད། དེ། ཚལ། དེ་ཚལ་པང་དེ་ག་རེ་བྱས་རེད། ཚལ་གཏུབ་ས། ཚལ་གཏུབ་ས་ལ། ཚལ་གཏུབ་ས་བྱེད་ཡོད་ར། ཚལ་གཏུབ་ས་བྱས། ཨ་ནི་འདི་མོག་ཕྲུ་དེ་ག་རེ། མོག་མོག་ལ། མོག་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 བཟོ་ས་བྱས་བྱས། འདི་སྡིལ་ཤིང་། བག་ལེབ། བག་ལེབ་ལ། བག་ལེབ་ལེབ་ལེབ་བཟོ་ས། བག་ལེབ་ལེབ་ལེབ་བཟོ་ས་ལ། བག་ལེབ་བག་ལེབ་ལེབ་ལེབ་བཟོ་ས་བྱས། ཨ་ནི་འཁྱག་སྒམ་དེ། འཁྱག་སྒམ་ནང་ག་རེ་བཞག་ཡོད་རེད། ཁ་ལག་ཁ་ལག་འཕྲོ་བརླག་མ་འགྲོ་བའི་ཆེད་དུ་ར། ཁ་ལག་འཕྲོ་བརླག་མ་འགྲོ་བའི། ཨོ་ནི། ཆུ་མངར་མོ་བཞག་ཡོད་རེད། ཨ་ནི་ཤ་དེ་ཚོ་བཞག་ཡོད་རེད་བ། ཁོ་ཚོ་ཚ། ཨ་ནི་ཇ་ཚག་དེ་ག་རེ་བྱས་རེད། ཇ་ལ། ཇ་དེ་ཚོ་ཇ་བཙག་ཡ་ར་བ། ཇ་ག་རེ་རེད། ང་ཚོ་ལ་ཇ་གཙང་མ་དེ་ཚོ་མར་བྱས། ཨ་ནི་ཇ་དེ་ལས་གཙོ་བོ་དེ་ཚོ་ཡོད་ར། འོ་དེ་ཚོ། ཁོ་ཚོ་ཚ་འོ་འདི་དེ་དེ་ད། ཨ་ནི་ཐུར་མ། ཐུར་མ་ལ་ཐུར་མ། ཐུར་མ་ག་བྱས་རེད། ཁ་ལག་ཟ་གི་རེད། ཁ་ལག་ཟ་ཡ་བྱས། ཨ་ནི་སྡེར་མ། ཁ་ལག་ལ། ཁ་ལག་བླུགས་ས། ཁ་ལག་བླུགས་ས། ང་ཚོ་ཁ་ལག་བླུགས་ར། ཁ་ལག་བླུགས་ས། ཁ་ལག་བླུགས་ས་ལ་མ་ལ། ཁ་ལག་བླུགས་ས། ཁ་ལག་བླུགས་ས། ཐུགས་རྗེ་ཆེ། ཨ་ནི་ཚལ་ཏོ་དེ་ག་རེ་བེད་སྤྱོད་བྱེད་ཡོད་རེད། ཚལ་ཏོ་ལ། ཚལ་ཏོ། ཚལ་ཏོ་གཅིག་པོ་ལ་མ་ལ། ཚལ་ཏོ། ཚལ་ཏོ། ཨོ། ཚལ་ཏོ་ག་བྱས་རེད། ང་ཚོ་ཚལ་གཏུབ་ཡས། ཚལ་གཏུབ་ཡས་ར་བ། ཚལ་གཏུབ་ས་དེ་ག་བ་གཏུབ་ཀྱི་རེད་ལ། འདི་སྒང་ལ་གཏུབ་ཀྱི་རེད་བ། ཚལ་གཏུབ་ས་ལ། ཡ་ཡ། ཨོ་ཡ་ཐུགས་རྗེ་ཆེ། ཨོ་ཡ་ད་ཚང་མ་ཡང་ཚང་མ་དེ་གི་བརྙན་པར་ར། བརྙན་ལ་ན་ཀེམ་ར་ཨོན་བྱེད་ཡ། ཚང་མ་ཀེམ་ར་ཨོན་བྱེད་ཡ་ལོ། ཚང་མ་ཀེམ་ར་ཨོན་བྱེད་ཡ། ཚང་མ་ཀེམ་ར་ཨོན་བྱེད་ཡ། ཀེམ་ར་ཨོན་མ་བྱས་ན་མ་ཤ་ཏྱ་དོན་འགྲོ་ད། ཀེམ་ར་ཨོན་བྱེད་མི་འདུག་ཨོ་ཡ། ཨོ་ཡ་ད་ཡིན་ད། བསྟན་འཛིན་རྣམ་དག་ཀེམ་ར་ཨོན་བྱེད་ད་ལོ། ཨ་ནི་ང་ཚོ་དེ་ཚང་མ་ཨོ་ཐུགས་རྗེ་ཆེ། ད་ང་ཚོ་ཚང་མ་དེ་མཐོང་གི་འདུག་ཨ། ད་ངའི་རྗེས་ལ་ཀློག་ཤོག་ཚང་མ་སྐད་གློད་ཨ། ཚང་མ་སྐད་གློད། ཨི་ཝང་ཚེ་རིང་སྐད་གློད་ཤིག་ཨ་ནི། བསྟན་འཛིན་ལེགས་ལྡན་སྐད་གློད་ཤིག་གེ་སར་ནི་ད་ཨ་ནི་ངག་དབང་སྟོབས་འབྱོར། གེ་སར་ནི་ད་གློད་མི་འདུག་ཨ་ནི་བསྟན་འཛིན་དཔལ་འཛོམས་སྐད་གློད་མི་འདུག་ངས་ཚང་མ་གློད་ཡོད། ཨོ་ཡ་ཚང་མ་གློད་ཤིག་ད་དུས་ཡིན་ད། ཚང་མ་ཀློག་ཤོག་ཨ། ཚ་ལ་ཚལ། ཚ་ལ་ཚལ། ག་འོག་ཏ་ཞབས་ཀྱུ་ཏུ་བ་གཏུབ། ག་འོག་ཏ་ཞབས་ཀྱུ་ཏུ་བ་གཏུབ། ཚལ་གཏུབ། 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 ས་ད་བཏགས་སྡ་འགྲེང་བུ་སྡེ་ར་སྡེར། ས་ད་བཏགས་སྡ་འགྲེང་བུ་སྡེ་ར་སྡེར། མ། མ། སྡེར་མ། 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 ཨོ་ཡ་སྡེར་མ་ཆགས་ས། སྡེར་མ། ས་ད་བཏགས་སྡ་འགྲེང་བུ་སྡེ་ར་སྡེར། ས་ད་བཏགས་སྡ་འགྲེང་བུ་སྡེ་ར་སྡེར། མ། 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 སྡེར་མ། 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 ཐ་ཞབས་ཀྱུ་ཐུ་ར་ཐུར། ཐ་ཞབས་ཀྱུ་ཐུ་ར་ཐུར། མ། མ། ཐུར་མ། ཐུར་མ། ཇ། ཇ། ཚ་ག་ས་ཚག་ཚ་ག་ས་ཚག་ཚ་ག་ས་ཚག་ཨ་ནི་བསྟན་འཛིན་ལེགས་ལྡན། བསྟན་འཛིན་ལེགས་ལྡན་འཐོམ་བསྡད་དེ། བསྟན་འཛིན་ལེགས་ལྡན་ཁ་གདངས་ང་། ཁ་གདངས་ང་། ཁ་གདངས་མི་འདུག་ད། འ་འོག་ཁ་ཡ་བཏགས་ཁྱ་ག་ཁྱག་འ་འོག་ཁ་ཡ་བཏགས་ཁྱ། འ་འོག་ཁ་ཡ་བཏགས་ཁྱ་ག་ཁྱ་ག་ས་ག་བཏགས་སྒ་མ་སྒམ། ས་ག་བཏགས་སྒ་མ་སྒམ། འཁྱག་སྒམ། འཁྱག་སྒམ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ལ་སྒྲིལ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ར་སྒྲི་ལ་སྒྲིལ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་ལ་སྒྲིལ། སྒ་ར་བཏགས་སྒྲ་གི་གུ་ར་བཏགས། ཤ་གི་གུ་ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། སྒྲིལ་ཤིང་། སྒྲིལ་ཤིང་། མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། མོག་ཕྲུ། མོག་ཕྲུ། ཚ་ལ་ཚལ། ཚ་ལ་ཚལ། པ་ང་པང་། པ་ང་པང་། ཚལ་པང་། ཚལ་པང་། ཨོ་ཡ་ད་ཡིན་ད། ཚལ་པང་། ཚལ་པང་། མོག་ཕྲུ། མོག་ཕྲུ། སྒྲིལ་ཤིང་། སྒྲིལ་ཤིང་། འཁྱག་སྒམ། འཁྱག་སྒམ། ཇ་ཚག་ཇ་ཚག་ཐུར་མ། ཐུར་མ། སྡེར་མ། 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 ཚལ་གཏུབ། ཚལ་གཏུབ། ཨོ་ཡ་ད་ཚང་མ་སྐད་བཀག་ལོ། སྐད་བཀག་མི་གཅིག་བྲིས་ད། ད་མི་གཅིག་བྲིས་ད། དང་པོ་སུ་ཡིན་པས། དང་པོ་ངག་དབང་སྟོབས་འབྱོར་ནི། ངག་དབང་སྟོབས་འབྱོར་ཀློག་དང་། ཚལ་གཏུབ། ཨོ། གཏོར་མ། སྡེར་མ། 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 ཐུར་མ། ཐུར་མ་བྱས། ཨོ། ཇ་ཚག་ཇ་ཚག་བྱས། ཨོ། འཁྱག་འཁྱག་སྒམ། འཁྱག་སྒམ། འཁྱག་དཔེ་ཡག་པོ། ཨོ། ཨ་ནི་འདི། སྒྲིལ་ཤིང་། སྒྲིལ་ཤིང་བྱས། ཨོ། འདི། མོག་ཕྲུ། མོག་ཕྲུ་བྱས། འདི། ཚལ་པང་། ཐུགས་རྗེ་ཆེ། དཔེ་ཡག་པོ། ཨོ་ཡ་འདི་རྗེས་ལ་སུ་ཡིན་པས། འདི་རྗེས་ལ་སུ་ཡིན་པས། གེ་སར་ནི་ད་ཡིན་པས། གེ་སར་ནི་ད་ཀློག་དང་། ཨ་ལས་བསྟན་འཛིན་ལེགས་ལྡན་ཡིན་ས། བསྟན་འཛིན་ལེགས་ལྡན། ཨོ་བསྟན་འཛིན་ལེགས་ལྡན་ཀློག་དང་། ཡ། ག་རེ་ཀློག་ཡ། ད། དེ། ཨོ་ཚལ་གཏུབ་ལ་འདི་འདྲས་ཀློག་དང་། ཚལ་གཏུབ། ཨོ་ཚལ་གཏུབ་བྱས་ནི། ས་ད་བཏགས་སྡ་འགྲེང་བུ་སྡེ། སྡེར་མ། མ་བྱས། ཨོ། ཐུར་མ། ཐུར་མ་བྱས། ཨོ། ཇ་ཚག་ཇ་ཚག་བྱས། ཨོ། ཨ་ནི། འཁྱག་དཔེ་ཡག་པོ། འཁྱག་སྒམ་བྱས། འཁྱག་སྒམ་བྱས། ཨོ་ནི། སྒྲིལ་ཤིང་། སྒྲིལ་ཤིང་བྱས། ཨོ་སྒྲིལ་ཤིང་བྱས། ཨ་ནི་འདི། སྒྲིལ་ཤིང་། མོག་ཕྲུ། ཕྲུ་བྱས། ཚལ་གཏུབ། ཚལ་པང་། ཨོ་ཡ་ཚལ་པང་། ཐུགས་རྗེ་ཆེ། དཔེ་ཡག་པོ། ཚལ་པང་། ཡ་དེ་རྗེས་ལ་སུ་ཡིན་པས། དེ་རྗེས་ལ་སུ་ཡིན་པས། གེ་སར་ཉི་ཟླ་ཡིན་པས། སུ་ཡིན་པས། གེ་སར་ཉི་ཟླ་ཡིན་ད། ཡ་གེ་སར་ཉི་ཟླ། ཨ་ལ། ཀློག་དང་། དེ། ས་ལ་སལ། ཁ། ཁའོ། ཧ་གི་གུ་ཧི། ཁའོ། ཁ། ཁའོ། ཏ། ཧ་གི། ཁའོ་ཏ། ཁའོ་ཏ་གི་གུ། ཏ་ཞབས་ཀྱུ། ཏ་ཞབས་ཀྱུ་ཏུ། ཏུ་བ་བཏུབ། ཏུ་བ་བཏུབ། ཚལ་གཏུབ། ཚལ་གཏུབ། ཨ་ནི་འདི་ག་རེ། ཨ་ནི་ས་ང་། ས་ང་མ་རེད་ད། ས་ད། ད་ད། ས་ད་ད། ས་ད་ད། ད། ད་འགྲེང་བུ། ས་འགྲེང་བུ་སེ། མ་རེད། ས་ད་ད་ད་འགྲེང་བུ། ས་ད་ད་ད་འགྲེང་བུ་སེ། ས་ད་ད་ད་འགྲེང་བུ་དེ་ར་དེར་ལ་ད། དེ་ར་དེར། མ། མ། སྡེར་མ། སྡེར་མ། ཨ་ནི་འདི་ག་རེ། ཨ་ནི་འདི་ཐ། ཐ་འོ། ཐ། ཐ་ཞབས་ཀྱུ་ཐུ། ཨོ་ཐ་ཞབས་ཀྱུ། ཐུར། ཨོ་དཔེ་ཡག་པོ། ཨ་ནི། ཨ་ནི་མ། ཐུར་མ། ཐུར་མ། དཔེ་ཡག་པོ། ཨ་ནི་དེ་ཐུར་མ་བྱས་ཨ་ནི། ཨ་ནི་ཆ། ཆ། ཚའོ། ཚ་ཚ། ཚ། ཚ། ཁ། ཁ། ས། ཚག་ནི། ཆ་ཚག་ཆ་ཚག་ཆ་ཚག་བྱས། ཨོ་ཡ་ཆ་ཚག་བྱས་ནི། འདི་first letter འདི་ཧ་གོ་གི་མེད། འཁྱག་སྒམ། འཁྱག་སྒམ། ཨའོ། ཨའོ་ལ་ད། ཨའོ། ཕ་རེད། ཨའོ་ཁ་ཡེ་ད་ལ་ད། ཁའོ། ཨའོ་ཁ། ཨའོ་ཁ་ཡེ་ད། ཕའོ་ཁ་ཡེ་ད། བ་མ་རེད། ཨའོ། ཕའོ། ཨ་ཨ་ལ་ད་ཨ་ཨ། ཧ། ཨའོ་ཁ་ཡེ་ད། ཁའོ་ཁ་ཡེ་ད། ཁྱ་ག་འཁྱག་ཁྱ་ག་འཁྱག་ཚ་ག་ད་ག་མ་སྒམ། ཚ་ག་ད་ག་མ་སྒམ། འཁྱག་སྒམ། འཁྱག་སྒམ། ཨ་ནི་འདི་ག་རེ། འདི་ས། ས་ཀ་བཏགས་སྐ། ས་ཀ་བཏགས། ས་ཀ་བཏགས་སྐ། ར་བཏགས། ཀ་འགྲེང་བུ་ཀེ། ས་ཀ་བཏགས་སྐ་ར་བཏགས། ས་ཀ་བཏགས་སྐ་ར་བཏགས་སྐྲ། ཌ་གི་གུ། ཌ་གི་གུ། ཌི་ལ་ཌིལ། ཌི་ལ་ཌིལ། ཨ་ནི། ཤ། ཨ་ནི་འདི་ཤ། ཤ་གི་གུ་ཤི། ཤི་ང་ཤིང་། ཤ་གི་གུ་ཤི་ང་ཤིང་། སྒྲིལ་ཤིང་། སྒྲིལ་ཤིང་། ཨ་ནི། མའོ་ག་ན་རོ། མ་ན་རོ། མ་ན་རོ། མ་ན་རོ་མོ། མོག་མ་ན་རོ་མོ་ག་མོག་མོ་ག་མོག་ཕ་ར་བཏགས། ཨ་ནི་ཕ་ར་བཏགས་ཕྲ། ཕྲ་ཞབས་ཀྱུ། ཏ་ཞབས་ཀྱུ། ཕྲུ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ། ཨ་ནི་ཚ། ཚ་ལ། ཚལ། ཚ་ལ་ཚལ། ཚ་ལ་ཚལ། པ་ང་སྤང་། ཚལ་སྤང་། ཚལ་སྤང་། ཨི་དབང་ཚེ་རིང་ལྟ། ཨི་དབང་ཚེ་རིང་ངས་ལྟ། རང་གད་མོ་ཤོར་བསྡད་དོ་ལྟ་ངས། ད་ཨི་དབང་ཚེ་རིང་ད། ཨི་དབང་ཚེ་རིང་ཡ། ད་ཨི་དབང་ཚེ་རིང་། ད་དེ་ད་གེ་སར་ཉི་ཟླ་ལ་རང་གད་མོ་ཤོར་བསྡད་པ་ད་རང་ཀློག་ཨ། ད་ཨི་དབང་ཚེ་རིང་ད་གད་མོ་ཤོར་བསྡད་ཡ། ད་དབང་པོ་སྐལ་བཟང་བཟང་པོ་ཀློག་ད། ཚལ་གཏུབ་སྡེར་མ་ལན་ཀློག་ད། དང་པོ་དེ་ག་རེ། ཚལ་གཏུབ། ཚལ། ཚལ་གཏུབ་བྱས། གཉིས་པ་དེ། སྡེར་མ། གསུམ་པ་དེ། ཐུར་མ། ཐུར་མ་བྱས། བཞི་པ་དེ། བརྗོད་ལོ་དེ་ད། ཆ། ཚག་ཚག་ག་ཟེར་ཚག་ཆ་ཚག་ཆ་ཚག་བྱས། ཨ་ནི་འདི་ག་རེ། འདི་ང་ཧ་གོ་གི་འདི། ཀློག་ད། འཁྱག་འཁྱག་སྒམ། འཁྱག་སྒམ་བྱས། འདི་ག་རེ། བརྗོད་ལོ་རྒྱ་ད། བརྗོད་ལོ་རྒྱ་ད་རང་། ས་ད་ཀ་ར་སྐར། མ་རེད་ག་རེ། གི་གུ་བྱས་སོང་གི་གུ། ས་ག་བཏགས་སྒ་ར་བཏགས། ས་ག་བཏགས་སྒ་ར་བཏགས་སྒྲ། ཌ་གི་གུ། ཌ་གི་གུ་ཌི་ལ་ཌིལ། ཌིལ་ལ་ཌིལ། དཔེ་ཡག་པོ་ད་ར་ནི། ཤ་གི་གུ་ཤི་ང་ཤིང་། ཨ་ནི། སྒྲིལ་ཤིང་། དཔེ་ཡག་པོ་ད་ནི་ནི། མ་ན་རོ་མོ་ག་མོག་ པ་ར་ཏོ། པ་ར་ཏོ་ཏ་ཞབས་ཀྱུ་ཏུ་ག་ཏུག། ཨེ་ག་རེ་ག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 ་མི་འདུག་ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་གཅིག་པོ་འདུག་པ་ར་བཏགས་པྲ་ཞབས་ཀྱུ་ཕྲུ། ཕྲུ། མོག་ཕྲུ། མོག་ཕྲུ། ཨ་ནི་དེ་ག་རེ། ཚ་ལ་ཚལ། པ་ང་པང་ཚལ་པང་། ཐུགས་རྗེ་ཆེ། དཔེ་ཡག་པོ། འོ་ཡ་ད་འདི་རྗེས་ལ་བསྟན་འཛིན་དཔལ་འཛོམས། ཨོ། ཀློག་དང་། ཚལ་གཏུབ། ཚལ་གཏུབ་བྱས། སྡེར་མ། སྡེར་མ་བྱས། ཐུར་མ། ཐུར་མ་བྱས། བྱ་ཚེ། བྱ། ཚེ། ཚེ། འགྲེང་བུ་ག་འགྲེང་བུ་མི་འདུག་བྱ། ཚ་ཁ་ཚེ། བྱ་ཚག་བྱ་ཚག་བྱ་ཚག་བྱས། ཨ་ནི་འདི་ག་རེ། ཤ་ཁམ། ཤ་ཁམ་བྱས། འདི་ག་རེ། འདི་ཡག་པོ་ཀློག་ཐུབ་མི་འདུག་ཞོ་ལོ་རྒྱ་དང་། བྱི་ཤིང་། བྱི་ཤིང་བྱས། འོ་ཡང་འདི་དེ། མོག་ཕྲུ། མོག་ཕྲུ་བྱས་ནི། ཚལ་པང་། ཚལ་པང་ཐུགས་རྗེ་ཆེ། ཡ་ད་འདི་རྗེས་ལ་བསྟན་འཛིན་རྣམ་དག་བསྟན་འཛིན་རྣམ་དག་བསྟན་འཛིན་རྣམ་དག་ཀློག་དང་། བསྟན་འཛིན་རྣམ་དག་ཀློག་བསྟན་འཛིན་རྣམ་དག་ལ། བསྟན་འཛིན་རྣམ་དག་ཀློག་དང་དེ། ཚ་ལ་ཚལ། ག་ད་ཞབས་ཀྱུ་ཐུ་བ་ཐུབ། ཚལ་ཐུབ། ཚལ་ཐུབ་བྱས་ནི། ས་འགྲེང་བུ་སེ་ར་སེར། མ། འདི་འོག་འདི་འོག་དེ་ག་རེ། ས་ད་ད་ད་འགྲེང་བུ་དེ་ར་དེར་མ་སྡེར་མ། སྡེར་མ་བྱས་འོང་། ཐ་ཞབས་ཀྱུ་ཐུ་ར་ཐུར་མ་ཐུར་མ། ས་ཙ་ཞབས་ཀྱུ་ཚུ་ག་ཚུག་ཞབས་ཀྱུ་ག་ཞབས་ཀྱུ་ག་ཚ་ག་ཚག་བྱ་ཚག་བྱ་ཚག་བྱས། ཨ་ནི་འདི་ག་རེ། ཁ་ཡ་བཏགས་ཁ་ཁ་ཁ། ཨོ་ཁ་ཡ་བཏགས། ཁ་ཁ་ཁ། ས་ཀ་བཏགས་སྐ་མ་སྐམ་འཁྱག་སྒམ། འཁྱག་སྒམ་བྱས་ཨ་ནི། ས་ཀ་བཏགས་སྐ་ར་བཏགས་སྐྲ་གི་གུ་ཀྱི་ལ་སྐྱིལ། ཤ་གི་གུ་ཤི་ང་ཤིང་བྱེ་ཤིང་། མ་ན་རོ་མོ་ག་མོག་པ་ར་བཏགས་པྲ་ཕྲུ། མོག་ཕྲུ། མོག་ཕྲུ་བྱས་ཨ་ནི་དེ། ཚ་ལ་ཚལ། པ་ང་པང་ཚལ་པང་། འོ་ཡ་ཐུགས་རྗེ་ཆེ། ད་ཨི་དབང་ཚེ་རིང་། ཨི་དབང་ཚེ་རིང་ཚར་ན་ནི་ང་ཚོ་འཛིན་གྲྭ་གྲོལ་ཡ་རེད་ད། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་ལགས། ཁྱེད་རང་ག་པ་ཡོད། ཨི་དབང་ཚེ་རིང་ལགས། བསྟན་འཛིན་ལེགས་ལྡན་ཡར་འགྲོ་མར་འགྲོ་དེ་ལོ། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་། ཨི་དབང་ཚེ་རིང་ཡོད་ས་མ་རེད། ཨི་དབང་ཚེ་རིང་བསྡད་འདུག་ད། ཨི་དབང་ཚེ་རིང་། ང་ཨི་དབང་གཅིག་གོ་རེད། ཨི་དབང་ཚེ་རིང་ག་བ། ཨི་དབང་ཚེ་རིང་ག་བ། ཨི་དབང་ཚེ་རིང་མི་འདུག་ཨི་དབང་ཚེ་རིང་། ཨི་དབང་ཚེ་རིང་བསྡད་འདུག་འོ་ཡ་ད་ཚང་མ་བསྡད། འདི་ཡག་པོ་བྱས་ནས་བྲིས་བཤུས་ཤོག་ཚང་མ། འདི་དང་འདི་གཉིས་ཆ་ཡག་པོ་བྱས་ནས་བཤུས། ང་ལ་པར་རྒྱབ་བྱས་བཏང་ཤོག་ལོ། གོ་ཚོད་སོང་། ཚང་མ་གོ་ཚོད་སོང་ཚོད་མ་སོང་། ལགས་སོ། ལགས་སོ་རྒན་ལགས། ཨོ་ཨ་ནི་ད་ཨི་དབང་ཚེ་རིང་ཡག་པོ་བྱས་ནས། ཨི་དབང་ཚེ་རིང་ད་ལྟ་ཏིས་ད་ཨི་དབང་ཚེ་རིང་། ཡ་ཡ་ཨ་ནི་ཚང་མ་ལ་འདི་གཉིས་ཆ་ཡག་པོ་བྱས་ནས་བཤུས། ཨ་ནི་ཡག་པོ་བྱས་ནས་སྦྱངས་ཤོག་ལོ། ལགས་སོ། ལགས་སོ། ཡ་ཡ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། ང་ལ་པར་བཏང་ཤོག་མི་འདུག་པས། རང་ཚོ་པར་བཏང་ཨ་ལོ། པར། འདི་རྒྱབ་བྱས་པར་རང་ཚོ་ད་བྲིས། རང་ཚོ་མིང་མ་འདི་བྲིས་རོགས། ཨ་ནི་ང་ལ་པར་བཏང་ཤོག་ལེ་ལོ། ཨ་ནི་བྲིས་བཏང་དགོས་ར། ཨོ་བྲིས་ཅིག་བཏང་ལ་ད་ལ་ད་དབང་པོ་སྐལ་བཟང་ཚང་ལ། ལགས་སོ། ང་བྲིས་སང་ཡིན། ཡ་ཡ་ཨ་ནི་བྲིས་ཙང་ང་ལ་པར་བཏང་ཤོག་ལོ། པར་རྒྱབ་ཨ་ནི་ང་ལ་བཏང་ཤོག་ལོ། ཡ་ཡ་ཐུགས་རྗེ་ཆེ། ཨོ་དེ་རི་མོ་བྲིས་མ་རེད། རི་མོ་བྲིས་མ་རེད། ཨོ་ཁེ་ཐུགས་རྗེ་གནང་། ཡ་ཡ་ཨི་དབང་ཚེ་རིང་སླེབས་སོང་། གཞན་པ་ཚང་མ་མར་ཐོན། ཨི་དབང་ཚེ་རིང་གཅིག་པོ་བཞག་གཞན་པ་ཚང་མ་མར་ཐོན། ཨི་དབང་ཚེ་རིང་གཅིག་པོ་བསྡད། ལ་ལ་ལ་ད་ལ་ད། འདི་པར་ག་རེ་མེ་སེ་ཇེས་ནི་བཏང་ར་ཨ་ནི་ཨོར་འདི་ག་རེ་ཨ་སའིན་མེན་ཊི་ནང་ལ་བླུགས་ཡོད་ར། ད་ལྟ་འདི་ན་ལོས་ངས་རང་ལ་དེ་པར་ཁ་ཐུག་དེ་མེ་སེ་ཇི་བཏང་བཞག་ཡོད། ཨོ་ཨོ་ཁེ་ལགས་སོ། ཨོ་ཡ་ཨི་དབང་ཚེ་རིང་ད། ཨི་དབང་ཚེ་རིང་གཅིག་པོ། ཐུགས་རྗེ་གནང་། ལགས་སོ་རྒན་ལགས། ཡ་ཡ་ཡ་ལགས་སོ་ལ། གཞན་པ་གཉིས་དེ་ང་དབང་པོ་སྐལ་བཟང་དང་ང་། ལགས་སོ་ང་འདི་རང་གཉིས་ཐོན་ཨ། ཨི་དབང་ཚེ་རིང་གཅིག་པོ་བསྡད་ཨ། ཨི་དབང་ཚེ་རིང་མ་འགྲོ་ཨ། ཨི་དབང་ཚེ་རིང་མ་འགྲོ་ཨ། ཨི་དབང་